དེ་ནས་ད་ལྟ་དེ་གཤིན་རྗེ་མེ་ལོང་གི་ནང་ལ་པ་ས་བརྒྱད་ཀྱི་ནང་ལ་མར་འགྲོ་ཡོང་དུས་ཙམ་པ། ད་རྒྱ་གར་མ་སུ་རི་ཟེར་ས་དེ་ཡང་ཆོས་ལུགས་གཅིག་གྱུར་གྱི་ཚོགས་འདུ་ཅིག་བསྐོངས་པའི་གི་ད་སྐད་ཆ་ཅིག་བཤད་བསྡད་ཡོད་རེད། དེ་དུས་ཚོད་དུ་སོགས་དེ་ཁ་གསལ་པོ་ཞུ་ཡ་མེད་དྲང་པོ་བཤད་ན་ང་ལ། ཡིན་ན་ཡང་དེ་འདྲ་ཅིག་ཚོགས་པ་རེད་ཟེར་ཡ་དེ་ཡོངས་སུ་གྲགས་བསྡད་པ་འདྲ་བོ་ཅིག་རེད་ཡ། ཡིན་དུས་ཙམ་པ་ཚོགས་འདུ་དེ་གི་གྲོས་གཞི་འདྲ་བོ་དེ། བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་དེ་ཚོ་དེ་དག་གཅིག་གྱུར་བཟོ་ཡ་རེད་ཟེར་སྐད་ཆ་དེ་བྱུང་བ་རེད་ཟེར་ཡ་གཅིག་བཤད་ཡ་ཡོད་རེད། དེ་ཚོགས་འདུ་དེ་གི་སྐབས་ལ་སྐད་ཆ་དེ་གྲོས་གཞི་དེ་བཏོན་ཡོང་དུས་ཙམ་པ། ང་རང་ཚོ་རྙིང་མའི་ཕྱོགས་ཀྱི་བདུད་འཇོམས་རིན་པོ་ཆེ་ཟེར་ཡ་དེའི་གི། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་སྤྱིར་བཏང་ཡོང་ཁག་པོ་ཞེ་དྲག་རེད་ཟེར་དགེ་ལུགས་པས་ཁས་ལེན་གི་མ་རེད་ད་ཟེར་ཏེ། ལྷག་པར་དུ་གི་རྗེ་དེ་སྐྱབས་རྗེ་ཕ་བོང་ཁ་གི་པའི་ཆོས་བརྒྱུད་འཛིན་བསྡད་མཁན་དེ་ཚོ་གི་ཁྱོན་ནས་ཁས་ལེན་གི་མ་རེད་ཟེར་ནས་སྐད་ཆ་དེ་ལབ་པ་རེད་ཟེར་གི་ད་སྐད་ཆ་དེ་འདྲ་ཅིག་ཡོད་རེད། ད་འདི་ཚོ་དེ་དངོས་ཡོད་རེད་འདུག་དང་མི་འདུག་དེ་ང་རང་ཚོ་རྩ་ཁུངས་གཅོད་དགོས་ཡ་ཅིག་རེད། ཡིན་ན་ཡང་ང་རང་ཚོ་ད་ལྟ་དེ་སྤྱི་ཚོགས་ཁ་ལ་གླེང་ཕྱོགས་དེ་ཡོད་རེད། གླེང་ཕྱོགས་དེ་ཡོད་པ་ཡིན་དུས། ད་བདུད་འཇོམས་རིན་པོ་ཆེ་གི་བཀའ་སློབ་དེ་ལ་ཅིག་ལྟོས་ཞུ་ད། ཆོས་ལུགས་གཅིག་གྱུར་བྱེད་དགོས་རེད་ཟེར་ནས་ཡར་ཕྱོགས་ནས་ག་རེ་ཟེར་དགོས་གྲོས་གཞི་དེ་བཏོན་ཡོང་བ་དང་མར་ཕྱོགས་ནས་ཐག་སེ་ཁ་ལ་གླེང་ཡག་ཅིག་གི་རྒྱུ་མཚན་ཅིག་ཆགས་ཡོད་རེད། དེའི་ཆོས་ལུགས་གཅིག་གྱུར་བྱེད་ཡ་དེ། ང་ཚོ་དགེ་ལུགས་པའི་གི་ཁས་ལེན་མི་ཐུབ་མཁན་དེ་གཅིག་དང་ལྷག་པར་དུ་གི་སྐྱབས་རྗེ་བདེ་ཆེན་སྙིང་པོ་གི་པའི་ཆོས་བརྒྱུད་འཛིན་མཁན་དེ་ཚོ་གི་ཁས་ལེན་མི་ཐུབ་པའི་ཆོས་གཅིག་ལ་གཅིག་གྱུར་བྱེད་ཀྱི་ཡོད་པ་དེ་ད་གསལ་པོ་ཆགས་ཀྱི་ཨེ་འདུག་རྣམ་པ་ཚོ་དེའི་ཐོག་ལ་དགོངས་པ་གཅིག་བཞེས་ཡ་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ག་རེ་ཟེར་དགོས་རེད་ཁོ་རང་གི་ལམ། བདུད་འཇོམས་རིན་པོ་ཆེ་གི་ད་དུང་དེའི་གི་ག་རེ་ཟེར་དགོས་རེད། སྐད་ཆ་གི་འཕྲོ་ལ་ག་རེ་བཤད་ཡོད་རེད་ཟེར་ན། དགེ་ལུགས་པ་གི་བླ་ཆེན་གླིང་རིན་པོ་ཆེ་དང་བཅས་ཁྲི་བྱང་རིན་པོ་ཆེ་ལ་སོགས་པ་དེ་ཚོ་སྐད་བཏང་དགོས་ཀྱི་རེད། བྱས་ཙང་དགེ་ལུགས་པ་གི་ཁས་ལེན་དང་མི་ལེན་ད་དགེ་ལུགས་པ་ལ་ཐུག་བསྡད་པ་ཡིན་དུས་ད་དེ་ཚོ་སྐད་བཏང་གི་རེད་ཟེར་བཤད་ཡོང་དུས། གོང་ས་14པ་གི་ག་རེ་གསུངས་ཡོད་རེད་ཟེར་ན། དགེ་ལུགས་པ་གི་ནང་ནས་སུ་གཅིག་སྐད་བཏང་གི་མ་རེད་ཟེར། དགེ་ལུགས་པའི་གི་ཚབ་དེ་ངས་ཡོང་གི་རེད་ཟེར། ཁོང་ཚོ་ག་རེ་ཟེར་དགོས་རེད། སྐབས་དེ་དུས་ཤུགས་ལྡན་བསྟེན་མཁན་ཟེར་བཤད་ཀྱི་ཡོད་མ་རེད། ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན་ཟེར་དེ་བཤད་ཀྱི་ཡོད་རེད། ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་སྐྱབས་རྗེ་རིན་པོ་ཆེ་གིས་ད་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་ངས་བཤད་ཆོག་ཟེར་ནས་ད་སྐད་ཆ་དེ་བཤད་པ་རེད་ཟེར་ད་སྐད་ཆ་དེ་བཤད་ཀྱི་ཡོད་རེད། གང་ལྟར་དེ་ཚོ་དངོས་ཡོད་ཡིན་དང་མིན་ཇི་ལྟར་རང་ཡང་ཇི་ལྟར་ཡིན་ཡང་། གང་ལྟར་ཆོས་ལུགས་གཅིག་གྱུར་ཟེར་ཡ་གཅིག་གི་ཆ་རྐྱེན་ཡོད་པ་དམིགས་ཡུལ་ཡོད་པ་སྒྲིག་ཐོག་ཡོད་པ་དེ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་ད། གོང་འོག་མང་པོ་ཅིག་ལ་ལྟོས་ཞུ་ད། འདུག་སེ་བྱས་ཡོང་དུས་ཙམ་པ་ད་ནི་ག་རེ་ཟེར་དགོས་རེད་གོང་ས་མཆོག་གིས་ད་ང་རང་ཚོ་མདུང་རྩེ་གཏད་ས་འདྲ་པོ་དེ་ད་དགེ་ལུགས་པ་ལ་ད་ཆགས་པ་རེད། དགེ་ལུགས་པ་ནང་ནས་ད་རྗེ་ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་ཆགས་པ་རེད། རྗེ་ཕ་བོང་ཁ་གི་ཆོས་བརྒྱུད་འཛིན་མཁན་དེ་ཚོ་ལ་ད་ང་རང་ཚོ། ཆོས་འཇིག་རྟེན་གང་གི་སྒོ་ནས་བི་གེ་གི་འགྱོ་ས་འདྲ་བོ་གང་ཡང་མེད་དུས་ཙམ་པ་ད་ག་རེ་ཤེས་པ་རེད། ཤུགས་ལྡན་ཟེར་ཡ་དེ་གདོན་འདྲེ་རེད་ད་ཟེར། ད་དེ་ག་རེ་ཟེར་དགོས་རེད། བསྟེན་རྒྱུ་ཡོད་མ་རེད་ཟེར་ད་རྙོག་དྲ་དེ་དེ་ནས་འགོ་བཙུགས་ཡོང་པ་རེད་དེ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་བསྟེན་ཆོག་གི་མ་རེད། ཟེར་ཡ་དེ་ལ་ད་ལྟ་ཁུངས་སྐྱེལ་ཡ་མི་འདུག་བ་ཟེར། ཁུངས་སྐྱེལ་ཡ་ཡོད་མ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་པ་ཡིན་ན་གོང་ས་མཆོག་ཁོ་རང་གི་སྐུ་ཚེ་ལ་གནོད་ཀྱི་ཡོད་པ་ཅིག་དང་ང་རང་ཚོ་བོད་བསྟན་པ་ཆབ་སྲིད་ལ་གནོད་ཀྱི་ཡོད་པ་ཅིག་གི་དོགས་པ་ཐེ་ཚོམ་གོང་ས་14པ་ལ་སྔན་མ་བྱུང་མྱོང་ཡོད་རེད་པས་ད་ལྟ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད། མ་རེད་འདི་བསམ་བཞིན་དུ་ཤེས་བཞིན་དུ་ང་རང་ཚོ་རྗེ་བདེ་ཆེན་སྙིང་པོའི་ཆོས་བརྒྱུད་འཛིན་མཁན་ཨང་ཡང་ན། དབེན་ས་སྙན་བརྒྱུད་ཀྱི་བསྟན་པ་འདི་ལ་དཔེ་སྙིང་ནས་མི་ཕྱེད་པའི་གི་དད་པ་བཞག་མཁན། ལྷག་པར་དུ་གི་ང་རང་ཚོ་རི་བོ་དགེ་ལུགས་པའི་གི་དཔེ་ལྟ་གྲུབ། གཙང་མ་འདི་ལ་དཔེ་གཅིག་དད་དམ་གཙང་མ་བཞག་དེ་ཉིད་དེ་ཚོ་གི། ཆོས་བརྒྱུད་གཞན་པ་ཅིག་ད་བྱེད་དགོས་རེད་ཟེར་ཟེར་ཡོང་དུས་ཙམ་པ་ད་ཁས་མི་ལེན་པ་དེ་གསལ་པོ་གསལ་རྐྱང་རེད། དེ་ལེན་ཡག་གི་ཆེད་དུ་ལ་ད་ང་རང་ཚོ་ལ་འཐབ་རྩོད་བྱེད་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། བྱས་ཙང་ཤུགས་ལྡན་ཁ་ལ་བཏགས་འདུག་ནས། ད་ང་རང་ཚོ་དོན་དངོས་པོ་འཐབ་རྩོད་དེ་མི་ལ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་རེད། ཡིན་དུས་ཙམ་པ་འདི་སྲུང་མ་ཤུགས་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་བྱེད་ཡག་གི་གི་ག་རེ་ཟེར་དགོས་རྙོག་འཛིང་གཅིག་པོ་གཅིག་ལ་ཡ་ཕྱི་ནང་སུས་ངོས་འཛིན་བྱས་པ་ཡིན་ན་100%དེ་མགོ་མ་ཚོས་པ་རེད་ལབ་ན་ནོར་འཁྲུལ་རེད་ཟེར་ངས་མཐའ་གཅིག་ཏུ་ཞུ་ཡག་དེ་རེད། གལ་སྲིད་སྲུང་མ་གཅིག་བསྟེན་ཆོག་དང་མི་ཆོག་པའི་གི་གནས་ཚུལ་ཙམ་གྱིས་ཡིན་པ་ཡིན་ན་ངས་དེ་རིང་གཤིན་རྗེ་མེ་ལོང་ཟེར་ཡག་དེ་ཡིག་འབྲུ་སྣ་གཅིག་བྲིས་པའི་དགོས་པ་ཡོད་མ་རེད། ང་བྲི་འདོད་རྩ་བ་ཉིད་ནས་མེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ལ་ཁ་བྲིས་འདུག་ནས་ད་ང་རང་ཚོ་དགེ་ལུགས་པའི་གི་བསྟན་པ་འདི་ལ་དཀྲུག་ཡོང་དུས་ཙམ་པ་ངས་བྲིས་དགོས་ཡ་རྒྱུ་མཚན་དེ་ཆགས་ཡོད་རེད། སྤྱིར་ནས་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདྲེ་རེད་ཟེར་དེ་ཉིད་དེ་གོང་ས་14པ་གཅིག་པོ་རེད་པས་ཟེར་ན་གཅིག་པོ་མ་རེད། དྲང་པོ་བཤད་ན། སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་དུས་ཙམ་པ་མིག་ནང་གི་གྲ་མ་ནང་གི་འཛིན་དེ་ཉིད་དུས་ཕྱིས་ཀྱི་ནང་ལ་མང་པོ་ཞེ་དྲག་རེད། དེ་ཚོ་གི་དང་དེ་ཡ་དེ་ག་རེ་རེད། ང་རང་ཚོ་རི་བོ་དགེ་ལུགས་པ་གི་པའི་བསྟན་པའི་གི་སྙིང་པོ་འདི་ལ་མ་བལྟས་ནས་དེའི་གི་བསྟན་པ་དེ་གི་སྲོག་ཤིང་། བསྟན་པ་དེ་ག་རེ་ཟེར་དགོས། འཇིག་རྟེན་གྱི་ཁམས་འདི་ན་པའི་ཉི་མ་ཉི་འོད་ནང་གི་གསལ་བ་ཆད་ཡོང་ནས་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡིན་དུས་ན། སྐྱབས་རྗེ་བདེ་ཆེན་སྙིང་པོ་ལ་ད་པའི་ཁ་གཏོང་ཡག་གི་ཆེད་དུ་ལ་སློབ་དཔོན་རིན་པོ་ཆེ་གི་སྐུ་གཤེགས་སོ་ཟེར་བཤད་ཀྱི་ཡོད་རེད་ལབ་ནས། ཨ་ནི་ག་རེ་ཟེར་དགོས་རེད། པདྨ་བཀའ་ཐང་ལ་སོགས་པ་ཆུ་ལ་གཡུགས་སོང་། བཛྲ་གུ་རུ་བཏོན་ན་འོ་ཡ་ཕན་ཡོན་ཡོད་མ་རེད་ཟེར་གི་བཤད་སོང་ཟེར་ནས་ཁོང་ཚོ་བཤད་དུ་དགོས་ཡ་རྒྱུ་མཚན་དེ་རེད། དེ་ཚོ་དེ་དངོས་ཡོད་གནས་ཚུལ་གྱི་ཁུངས་མི་འཁྱོལ་དུས་ན་ད་ག་རེ་བཤད་གི་ཡོད་རེད། ཤུགས་ལྡན་ཟེར་ཡ་དེ་གདོན་འདྲེ་རེད་ཟེར། ད་དེ་བསྟེན་མཁན་དེ་ཚོ་གི་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད། དེ་ཚོ་ནང་པ་སངས་རྒྱས་པ་མ་རེད། དེ་ཚོ་ནང་པ་སངས་རྒྱས་པ་དེ་མིན་པ་རེད་ཟེར་བཤད་ཚར་དུས་ཙམ་པ་དེ་ཚོ་ནས་བརྒྱུད་པའི་ཆོས་དེ་ནང་པ་སངས་རྒྱས་པའི་གི་ཆོས་མིན་པ་དེ་གསལ་པོ་གསལ་རྐྱང་ཁོ་རང་ཚོ་གི་དོགས་ཅིག་ཀྱང་འགྲུབ་གི་ཡོད་རེད། ང་རང་ཚོ་ད་ལྟ་འདིའི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་ཁ་གཏོང་སྐུར་བ་བཏབ་དགོས་ཡག་གི་རྒྱུ་མཚན་ག་རེ་བྱས་ཁོ་རང་ཚོ་གི་བསྒྲུབ་བྱ་ག་རེ་ཟིན་བསྡད་ཡོད་རེད་ཟེར་ན། ང་རང་ཚོ་གི་དེ་བསྟེན་མཁན་གྱི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་དེ་སྐུར་བ་བཏབ་ཡག་ཆེད་དུ་རེད། དེ་ཚོ་ནང་པ་སངས་རྒྱས་པའི་གི་ཆོས་མ་རེད། མ་ཚོ་ད་དེ་ཚོ་གི་རྒྱུད་ལ་སྐྱབས་འགྲོ་ཡོད་མ་རེད་ཟེར་སྒྲུབ་ཡག་གི་ཆེད་དུ་ལ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དེ་འཇིག་རྟེན་དྲེགས་པ་དམ་སྲི་རེད། རྒྱ་འདྲེ་རེད། གདོན་འདྲེ་རེད་ཟེར་ད་དེ་བཤད་བསྡད་གི་ཡོད་རེད། འོ་དེ་རྣམ་པ་ཚོ་གི་ཡིན་གཅིག་ཤེས་དགོས་ཡག་གི་གནད་འགག་རེད། ད་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཁོང་ཚོ་གི་མིང་གུ་གི་ག་རེ་ཡིན་དང་མེད་ཁྱོན་ནས་ཧ་གོ་གི་ཡོད་མ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་གི་བྱུང་རིམ་ལོ་རྒྱུས་ཙམ་ལ་ཁོང་ཚོ་ཉི་མ་གཅིག་མིག་གིས་ལྟ་མྱོང་ཡོད་མ་རེད། ད་ལྟ་ག་རེ་ཟེར་དགོས་རེད། ཤུགས་ལྡན་གདོན་འདྲེ་རེད་ཟེར་དེ་ཉིད་པའི་གོང་ས་14པ་ཕུད་པ་གཅིག་གི་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། གོང་ས་14པ་ལ་ཆ་བཞག་པ་ཡིན་པ་ཡིན་ན་ལ་ཀྱང་། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་ངོ་བོ་ལ་དཔྱད་པ་ཟེར་ཡ་དེ། ད་དེ་རིང་ཁ་སང་ག་རེ་ཟེར་དགོས་རེད། ང་རང་ཚོ་དབུས་ལྷ་མི་སྲུང་སྐྱོབ་ཚོགས་པ་བཙུགས་ཟིན་པའི་གི་གཞུག་གུ་ལ་ད་ང་རང་ཚོ་ལ་ཁ་གཏད་བཅག་ཡ་གི་ཆེད་དུ་ལ་ད་ཁོ་རང་གི་དེ་གི་སྐོར་རེ་བྱས་ཡར་མར་ར་ཅིག་ལྟ་གི་ཡོད་ན་མ་གཏོགས་པ་གི་དེའི་གོང་ལ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱི་པའི་ལོ་རྒྱུས་བྱུང་རིམ་ངོ་བོ་དེ་ཚོ་ལ་ལུང་དང་རིགས་པ་གང་གིས་དཔྱད་པ་བྱེད་མྱོང་ཡོད་མ་རེད། ཧམ་པ་རྐྱང་རྐྱང་བཤད་པ་རེད། དེ་ལས་གཞན་པའི་གི་ང་རང་ཚོ་སྐྱབས་རྗེ་བདེ་ཆེན་སྙིང་པོ་བདུད་རེད་ཟེར་དེ་ཉིད་དེ་ད། སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གདོན་འདྲེ་རེད་ཟེར་དེ་ཉིད་དེ་ཚོ་གི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་ཚོ་གི་བྱུང་རིམ་ལོ་རྒྱུས་ཟེར་ཡ་དེ་གི་ཡིག་འབྲུ་ནག་ཅིག་མཐོང་མྱོང་ཡོད་མ་རེད། དེ་ཁོང་ཚོ་གི་དེ་འདྲས་བྱས་ནས་བཤད་ནས་ང་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐྱབས་རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་སོགས་པའི་གི་པའི་སྐྱེས་ཆེན་དམ་པ་དེ་ཚོ་ནག་པོ་བཟོ་ཡག་གི་ཆེད་དུ་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཚོ་ནག་པོ་བཟོ་ནས་ག་རེ་ཆགས་ཀྱི་ཡོད་རེད། བླ་མ་དེ་ཚོ་ནས་མ་བརྒྱུད་པ་ཅིག་ང་རང་ཚོ་ད་ལྟ་དེ་བོད་ཁ་བ་གངས་ཅན་པའི་གི་ལྗོངས་ལ་དགེ་ལྡན་པ་ཡིན་ཟེར་ཡོང་དུས་ཙམ་པ་ཕལ་ཆེར་མེད་བསྡད་པའི་བཟོ་འདྲ་ཆགས་ཀྱི་ཡོད་རེད། དབུས་གཙང་གི་རྒྱུད་ལ་100%ཡོད་མ་རེད་ཟེར་ནས་བཤད་རྒྱུ་རེད། མདོ་སྨད་ཀྱི་རྒྱུད་ལ་ཆ་བཞག་པ་ཡིན་ན་ང་རང་ཚོ་བླ་བྲང་བཀྲ་ཤིས་འཁྱིལ་ཟེར་ཡ་ད་དེ་ཚོ་ཅིག་ཡོད་རེད་མ་གཏོགས་པ་གི་དབུས་གཙང་གདན་ས་གསུམ་རྒྱུད་གྲྭ་རྣམ་གཉིས་ནས་མ་ད་ལྟ་བརྒྱུད་བཞག་པའི་གི་ཆོས་བརྒྱུད་དེ་ལ་རྗེ་བདེ་ཆེན་སྙིང་པོ་ནས་མ་བརྒྱུད་པ། རྗེ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་རྣམ་པ་གཉིས་ནས་མ་བརྒྱུད་པ་ཅིག་གི་ང་རང་ཚོ་མདོ་སྔགས་གང་གི་འདྲེན་འཆད་ཉན་ཡོད་མ་རེད། ལྷག་པར་དུ་གི་སྔགས་དང་གི་པི་གི་དབང་དང་། རྒྱུད་ཀྱི་པི་གི་ག་རེ་ཟེར་དགོས་རེད་ད། བཤད་པ་གི་མན་ངག་དང་དེ་སོགས་ཡོངས་སུ་རྫོགས་པ་དེ་སོགས་དང་། ཐ་ན་ང་རང་ཚོ་ཁ་འདོན་དགེ་སྦྱོར་བྱེད་ཡ་ཚུན་ཆད་མི་གི་གི་པའི་ཐུན་དྲུག་ནས་འགོ་བཙུགས་པ་ཅིག་གི་པའི་ད་ཅི་བྱེད་དུས་གང་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་ལོག་སྟེ་སྐྱབས་རྗེ་བདེ་ཆེན་སྙིང་པོ་གི་གསུང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་བརྒྱུད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་ད་ང་རང་ཚོ་སོ་སོ་སོ་གི་རྩ་བའི་བླ་མ་ད་ང་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། ཆོས་ཀྱི་རྡོ་རྗེ་འཆང་ནས་བྱས་འོ་ད་འདུག་སེ་ནས་མར་བརྒྱུད་བསྡད་འཇོག་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ། ང་རང་ཚོ་བོད་དབུས་གཙང་གི་རྒྱུད་ལ་སྐྱབས་རྗེ་བདེ་ཆེན་སྙིང་པོ་ནས་མ་བརྒྱུད་པ་གི་ཆོས་བརྒྱུད་གང་ཅིག་ཡོད་མ་རེད། ད་སྐྱབས་རྗེ་བདེ་ཆེན་སྙིང་པོ་ཟེར་ཡ་དེ་ནག་པོ་ཅིག་བཟོ། ནང་པ་སངས་རྒྱས་པ་མིན་ས་ཀྱི་ཁུངས་ཅིག་སྐྱེལ་ཐུབ་ན་དེ་ནས་བརྒྱུད་པའི་བརྒྱུད་པ་དེ་ནང་པ་སངས་རྒྱས་པའི་གི་ཆོས་མིན་པ་དེ་རང་བཞིན་གྱིས་གྲུབ་ཀྱི་ཡོད་རེད། གོང་ས་14པ་གི་པའི་ཐུགས་ཀྱི་ནང་ལ་ད་བསྒྲུབ་བྱ་མ་སོང་ན་དེ་འཛིན་དུ་ཡོད་པ་གསལ་པོ་གསལ་རྐྱང་རེད། ག་རེ་རེད་ཟེར་ན་2013གྱི་ལོ་ལ་གོང་ས་14པ་ཕ་གི་ཕྱི་རྒྱལ་ལ་ཕེབས་པའི་ཁ་ཐུག་ལ། ཕྱི་རྒྱལ་གྱི་མི་དེ་ཚོ་གིས། སྟོན་པ་ཉག་ཉག་སྐོར་ལ་མཛུབ་གུ་རིལ་རིལ་བཙུགས་བྱས་ནས། ཁྱོད་ང་ཚོ་གི་ཆོས་དད་རང་མོས་འཕྲོག་སོང་ཟེར། ད་ལྟ་ནས་ག་རེ་ཟེར་དགོས་རེད། ད་ནས་བཟུང་སྟེ་ཁྱོད་ང་ཚོ་ཆོས་དད་རང་མོས་འཕྲོག་ཡ་དེ་མཚམས་འཇོག་བྱེད་དགོས་ཡོད་ཟེར་སྐད་བརྒྱབ་ཡོང་དུས་ཙམ་པོ་ཁྱེད་ཚོས་བྱེད་ཡ་དེ། ཁོང་ཁྲོ་པའི་ཟ། ཁོང་ཁྲོ་ང་རྒྱལ་ཟེར་ཡ་དེ་ད་རང་དབང་ཡོད་མ་རེད་པ། དྲང་པོ་བཤད་ན། ཁོང་ཁྲོ་ང་རྒྱལ་དྲག་པོ་ཅིག་ལངས་དེ་ནས་ག་རེ་ལན་ག་རེ་བརྒྱབ་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་བྱེད་ཡ་དེ་ནང་པ་སངས་རྒྱས་པའི་ཆོས་མ་རེད་ད། འོ་དེ་དགེ་ལུགས་པ་གི་རོ་དགེ་ལུགས་པ་གི་ཆོས་མ་རེད་ད་ཟེར། ནང་པ་སངས་རྒྱས་པའི་གི་ཆོས་དེ་ངས་ཤེས་གི་ཡོད། དགེ་ལུགས་པ་གི་ཆོས་དེ་ངས་ཤེས་གི་ཡོད་ཟེར་ལན་དེ་བརྒྱབ་སོང་བ་ཟེར། དེ་ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་གི་སྒང་ལ་མིག་གིས་མཐོང་ཡ་ཡོད་རེད། ཨ་མཆོག་གིས་ཉན་ཡ་ཡོད་རེད། དེ་གོང་ས་14་པ་གི་ཞལ་མདོ་རེད་ད། ཞལ་ནང་ན་དེ་གོམ་དུ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ད་ལྟ་ཁ་ནས་མ་གཏོང་པ་རེད་མ་གཏོགས་པ་གི། ད་ལྟ་བར་དུ་དེའི་ག་རེ་ཟེར་དགོས་རེད། ང་རང་ཚོ་ལ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ལ་ཁ་བཏང་ནས་འཐབ་རྩོད་བྱེད་ཀྱི་དེ་རེད་མ་གཏོགས་པ་གི། ད་དོན་དངོས་གོང་ས་14་པ་གི་ཐུགས་ལ་དེ་འཆང་དུ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། གོང་ས་14་པ་གི་ཐུགས་ལ་དེ་མེད་པ་ཅིག་ལ་མི་ཚོ་གི་བོད་སྐད་བཤད་ཡོང་དུས་དེ་གསུང་གི་རེད་པས་ཁོང་གིས། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་ད་ལྟ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་འདྲེ་རེད་ཟེར་དུ་གོ་ཡ་དེ། ང་རང་ཚོ་གི་རི་བོ་དགེ་ལུགས་པའི་གི་བསྟན་པ་འཛིན་མཁན་གྱི་སྐྱེས་ཆེན་དེ་ཚོ་ནག་པོ་བཟོ། དེ་ནག་པོ་བཟོས་ཚར་དུས་ཙམ་པ་ད་ག་རེ་ཆགས་ཀྱི་ཡོད་རེད། དེ་ཚོ་གི་ཆོས་བརྒྱུད་དེ་ད་ནང་པ་སངས་རྒྱས་པའི་ཆོས་མ་རེད་ཟེར་ནས་ད་རྩ་མེད་བཟོ་ཡ། རྩ་མེད་ཤུལ་བརླག་གཏོང་ཡ་གི་དེ་ག་རེ་ཟེར་དམིགས་ཡུལ་འཆང་དུ་ཡོད་པ་གསལ་པོ་གསལ་རྐྱང་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་རྣམ་པ་ཚོ་གི་དཔེ་དགོངས་པ་བཞེས་དགོས་ས་ཅིག་རེད་འདུག་དང་མི་འདུག་འདི་སྲུང་མ་ཅིག་བསྟེན་ཆོག་གི་དཔེ་རྙོག་དྲ་རེད་འདུག་དང་མི་འདུག་ད། བསམ་མནོ་གཏིང་ཟབ་པོ་ཅིག་དང་། དཔྱད་པ་ཁ་གསལ་པོ་ཅིག་བྱེད་ཀྱི་ཡིན་ན་ངོ་ན་ཚོ་ང་རང་ཚོ་གི་དཔེ་དངོས་ཡོད་གནས་ཚུལ་ཟེར་ཡ་དེ་ལང་ཐེ་ལ་སྐྱུ་རུ་ར་རྒྱག་པ་ནང་བཞིན་མཐོང་ཡ་ཡོད་རེད། གལ་སྲིད་བཀབ་པ་ཡིན་ཀྱང་བཀབ་ཐུབ་ཀྱི་མ་རེད། སྦས་ཐུབ་ཀྱི་མ་རེད། མཐོང་ཐུབ་ཀྱི་རེད་ང་རང་ཚོ། འོ་དེ་ནས་ད་གོང་ས་14་པ་གིས་ད་ལྟ་འཛམ་བུ་གླིང་འདི་གི་སྒང་ལ་ག་རེ་ཟེར་དགོས་རེད། འཛམ་གླིང་མི་མང་གི་མདུན་ལ་ག་རེ་བཤད་ཡོད། ད་ལྟ་ཞུས་པ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོ་གི་བྱེད་ཡ་དེ་ནང་པ་སངས་རྒྱས་པའི་གི་ཆོས་མ་རེད་ཟེར། ཁྱེད་རང་ཚོ་གི་བྱེད་ཡ་དེ་དགེ་ལུགས་པ་གི་ཆོས་མ་རེད་ཟེར། སྐད་ཆ་དེ་ཚིག་ཐག་བཅད་ནས་བཤད་པ་རེད་བ་ཟེར། ད་དེའི་རྒྱུ་མཚན་ག་རེ་བཀོད་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་གི་ད་ལྟ་དེ་གི་བྱེད་བསྡད་ཡ་གི་ཆོས་དེ་གི་ཆོས་བརྒྱུད་དེ། ཤུགས་ལྡན་བསྟེན་མཁན་གྱི་ཆོས་བརྒྱུད་རེད། ད་རྒྱུ་མཚན་དེ་གོ་གི་ཡོད་རེད། སེམས་ནང་ལ་ད་གྲ་སྒྲིག་དེ་རེད། དེ་རེད་མ་གཏོགས་པ་གི་ང་ཚོ་ལྟ་སྒོམ་སྤྱོད་གསུམ་ལུང་དང་རིགས་པ་གང་གི་སྒོ། ང་ཚོ་གི་ལྟ་སྒོམ་སྤྱོད་གསུམ་དེ་ལ་ལུང་དང་རིགས་པའི་སྒོ་ནས་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་མ་ཡིན་པ་ཅིག་དང་དགེ་ལུགས་པ་གི་ཆོས་མ་ཡིན་པ་ཅིག་ག་འདྲ་ཞིག་སྒྲུབ་དགོས་རེད། དཔེར་ན་ལྟ་བ་ལ་ཆ་བཞག་པ་ཡིན་ན། ང་རང་ཚོ་གི་ངོས་ནས་བཤད་པ་ཡིན་ན་ག་རེ་ཁས་ལེན་ངེས་པ་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རྡུལ་ཙམ་མེད་པ་དང་། འོ་ཡ། ཆོས་ཐམས་ཅད་པོ་རང་ངོས་ནས་གྲུབ་པ་རྡུལ་ཙམ་མེད་ཀྱང་བྱ་བྱེད་རྟེན་འབྲེལ་ཟེར་ཡ་དེ་སོགས་དེ་པས་འཐད་པ་ཅིག་ལ་ང་རང་ཚོ་ཁས་ལེན་གྱི་ཡོད་རེད་བ། རྗེ་རིན་པོ་ཆེ་གི་ལྟ་བ་དེ་རེད་དམ་མ་རེད། སྤྱིར་ན་ང་རང་ཚོ་གི་རྗེ་རིན་པོ་ཆེ་གི་བསྟན་པའི་གི་སྙིང་པོ་ཟེར་ཡ་དེ་ད་ལྟ་ང་རང་ཚོ་དྲང་པོ་བཤད་པ་ཡིན་ན། ལྷ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་བརྒྱུད་པ་འཛིན་དེ་ཉིད་དེ་ཚོ་གི་རྒྱུད་ལག་པ་ལ་ཡོད་རེད། དེ་ཚོ་གི་རྒྱུད་ལ་ཡོད་རེད། དེ་རེད་མ་གཏོགས་པ་གི་ཁོ་རང་ཚོ་རྡ་རམ་ས་ལའི་གི་རྒྱུད་ལ་ད་ལྟ་དེ་འདུག་ཡ་ཅིག་ལྟོས་ཤོག་དེ་ཡོད་མ་རེད་ད། ག་ནས་རྒྱུད་ཀྱང་འགྱུར་གྱི་འདུག་ད། བྱས་ཙང་དེ་ཡིན་དུས་ཙམ་པ་རྡོ་རྗེ་ཤུགས་ལྡན་བསྟེན་མཁན་གྱི་རྒྱུད་ནས་རྒྱུད་བཞག་པའི་གི་ཆོས་དེ་ནག་པོ་བཟོ་ཡག་གི་ཆེད་དུ་ལ་ད་གོང་ས་14་པ་གི་ཤུགས་ལྡན་ལ་ཁ་གཏོང་དགོས་པ་ཅིག་རེད་ཨེ་འདུག་མི་འདུག་ད་རྣམ་པ་ཚོ་གི་བློ་གཟུ་བོར་གནས་པའི་དཔྱད་པ་ཅིག་གཏོང་ཤོག་ད། བྱས་ཙང་དེ་འདྲའི་ཆེད་ནས་ང་རང་ཚོ་འདི་མགོ་ནས་མཇུག་ནས་བར་དུ་བསམ་མནོ་ཅིག་གཏོང་། ཁོང་གི་བཀའ་སློབ་གནང་པ་དང་། འོ་ཡ། དངོས་སུ་གི་བི་གི་གི་ལག་ལེན་བསྟར་ནས་བྱས་བཞག་པའི་ལས་ཀ་དེ་ཚོ་ལ་ཅིག་དཔྱད་ཤོག་ད། བྱས་ཙང་། ང་རང་ཚོ་གི་བསྟན་པ་འདི་ལ་ཐུག་ཡོང་གི་ཡོད་པ་དེ་གསལ་པོ་གསལ་ཆ་ཆགས་ཀྱི་རེད། ཕྱོགས་གཅིག་ནས་ད་ལྟ་ང་རང་ཚོ་ཆོས་ལུགས་གཅིག་གྱུར་ཅིག་བྱེད་ཡག་གི་ཆེད་དུ་ལ་འདི་ཅིག་བྱེད་ཡོང་ཡག་དེ་ཆོས་ལུགས་གཅིག་གྱུར་ཟེར་ཡག་དེ་ག་འདྲས་ཅིག་ལ་ངོས་འཛིན་དགོས་རེད། བོད་ཁ་བ་གངས་ཅན་པའི་གི་ལྗོངས་ཀྱི་ཆོས་བརྒྱུད་ཐམས་ཅད་གཅིག་གྱུར་བྱེད་དགོས་དམིགས་ཡུལ་ག་རེ་རེད། སོ་སོའི་གི་དབང་སྒྱུར་ཁྱབ་ཁོངས་རྒྱ་ཆེ་རུ་གཏོང་ཡག་གི་ཆེད་དུ་ཙམ་རེད་མ་གཏོགས་པ་གི་ང་རང་ཚོ་སྤྱིར་ནས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཚོ་ཚང་མ་ལོ་གཅིག་གྱུར་བྱེད་དགོས་ཡ་གི་དགོས་པ་ཁྱོན་ནས་ཡོད་མ་རེད། ཐེག་པ་ཆེ་ཆུང་ལ་སོགས་པ་དང་། ལྟ་བའི་གི་སྒོ་ནས་བཤད་པ་ཡིན་ན་གྲུབ་མཐའ་ཆེན་པོ་བཞི་ལ་སོགས་པ་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ནང་ལ་དབྱེ་བ་མི་འདྲ་བ་མང་པོ་ཡོད་རེད། དེ་ཚོ་གང་ག་གཅིག་གྱུར་བྱེད་ག་རེ་ཟེར་དགོས་པ་ཅིག་དང་བྱེད་མ་ཐུབ་པ་ཅིག་རེད་པས། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ལྗོངས་ཀྱི་ཆོས་བརྒྱུད་དེ་ཚོ་རིས་སུ་མ་ཆད་པ་དེ་ཚོ་གཅིག་གྱུར་ཟེར་དུས་ནམ་ཡང་ཡོང་མི་སྲིད་པ་ཅིག་དང་ཡོང་མི་དགོས་པ་དང་ཡོང་མི་རུང་བ་ཅིག་རེད། དྲང་པོ་བཤད་ན། རེད་དེ། ང་ཚོ་དགེ་ལུགས་པའི་གི་ངོས་ནས་བཤད་པ་ཡིན་ན། སྐྱབས་རྗེ་རྣམ་པ་ཚོ་གཙོ་བོ་དབུ་ལ་བཞུགས་པ་ཅིག་གིས་ང་རང་ཚོ་གི་པའི་གོང་ས་14་པ་ཟེར་དུས་ཙམ་པ་ཡ་སྐྱག་དྲག་ཅེ། ཁོ་རང་གི་པའི་མཛུབ་ཁ་བསྟན་ཤར་བྱེད་དྲག་པའི་གི་ཉེར་ལེན་ལ་བརྟེན་བྱས་ནས་ད་ངས་གང་བྱས་རེད། ངས་གང་ཤེས་རེད་བསམ་པའི་ཐོག་ནས་ད་ང་རང་ཚོ་ལ་ག་རེ་ཟེར་དགོས་རེད། བསྟན་པ་འདི་ལ་དུག་ཅན་ད་ཞལ་བཅུ་ཡ་ཡོད་གི་བསམ་མནོ་འཆང་པ་དེ་100%ཐོན་པ་རེད་དེ་ཡོད་རེད། རེད་དེ་དེ་གི་དམིགས་ཡུལ་དེ་ག་རེ་རེད། ཁོ་རང་གི་ད་ལྟ་ང་རང་ཚོ་ཁ་དང་ཁ་སྤུ་དབྱེ་འབྱེད་བྱེད་ཡ་དེ་ཁོ་རང་གི་ཆོས་ལུགས་གཅིག་གྱུར་བྱེད་ཡ་ཅིག་གི་ཆེད་དུ་ཡིན་པ་དེ་གསལ་པོ་དུག་ཆགས་ཀྱི་ཡོད་དེ། ཡིན་ན་ཁོ་རང་གི་དམིགས་ཡུལ་དེང་མ་དེ་ཙམ་རེད་པས་ཟེར་ན་དེ་ཙམ་རེད་ཀྱི་ཡོད་མ་རེད། ད་དུང་ཁོ་རང་ལ་དམིགས་ཡུལ་ངན་པ་ཡོད་རེད། བྱས་ཙང་དེ་དང་འབྲེལ་བའི་གི་དམིགས་ཡུལ་ངན་པ་ཡོད་རེད། བྱས་ཙང་དེ་ཚོ་དེ་ང་རང་ཚོ་གི་ག་ལེ་ག་ལེ་ཤེས་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཚོ་ཤེས་ཡོང་པ་ཡིན་ན། ང་རང་ཚོ་བོད་མི་རིགས་འདི་གི་ནང་ལ་བོད་མི་ས་ཡ་6་ལས་མེད་པ་ཅིག་འདི་གི་ནང་ལ་ནང་འཁྲུག་རྒྱབ་དགོས་དོན་ཡོད་མ་རེད་ལ་ནི། དེ་བས་ཀྱང་གི་ང་རང་ཚོ་དགེ་ལུགས་པའི་གི་ནང་ལ་ནང་འཁྲུག་དང་འགལ་ཟླ་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་ད་ལྟ་འདི་ནང་འཁྲུག་གི་འཐབ་རྩོད་ལངས་འདུག་དགོས་ཡ་འདི་ད་འདི་ཚོ་དེ་ག་རེ་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་འདིའི་གི་ནང་ལ་ཅིག་ཕ་གི་གི་རྡ་རམ་ས་ལའི་གི་དངུལ་གི་རྗེས་སུ་འགྲོ་བསྡད་མཁན་དེ་ཚོ་ཉུང་ཉུང་ཅིག་རེད། ཡིན་ན་ཡང་རྒྱ་ཆེ་ཤོས་མང་ཤོས་དེ་ཚོ་དེ་ང་རང་ཚོ་དངོས་ཡོད་གནས་ཚུལ་འདི་ཚོ་དེ་ཧ་མ་གོ་བ་བྱས། ང་རང་ཚོ་དགེ་ལུགས་པ་གི་ལྷ་མི་ཆོས་གསུམ་དེ་དག་སྡུག་ཅག་ཞེ་པོ་ཅིག་ཡིན་གྱི་རེད། ད་དེ་གི་གོང་ས་མཆོག་གི་སྐུ་ཕྱྭ་ལ་ཞེ་པོ་ཅིག་གནོད་གི་ཡོད་ཀྱི་རེད། བོད་བསྟན་པ་ཆབ་སྲིད་ཟེར་ཡ་དེ་དཔེ་ཞེ་པོ་ཅིག་ལ་གནོད་གི་ཡོད་ཀྱི་རེད་བསམ་པའི་རྨོངས་དད་དེ་གི་དབང་གིས་ད་ང་རང་ཚོ་ལ་ནང་འཁྲུག་དེ་ལངས་བསྡད་པ་རེད། དོན་དངོས་པོ་གནས་ཚུལ་གོང་ས་14་པ་གི་དམིགས་ཡུལ་དང་དགོས་པ་དེ་ཚོ་ཅིག་ང་རང་ཚོ་བོད་མི་ས་ཡ་6་གི་གསལ་པོ་ཅིག་ཧ་གོ་བ་ཡིན་པ་ཡིན་ན། ང་རང་ཚོ་གི་བར་ལ་འགལ་ཟླ་ཟེར་ཡ་སྤུ་ཙམ་ཅིག་ཡོད་མ་རེད། ཤུགས་ལྡན་གྱི་དོན་དག་ལ་ལྷ་རེད་ཟེར་དགོས་དོན་ཡོད་མ་རེད། འདྲེ་རེད་ཟེར་དགོས་དོན་ཡོད་མ་རེད། ཤུགས་ལྡན་གྱིས་སོ་སོ་ལ་གནོད་སྐྱེལ་བྱ་རྒྱུ་ཅིག་ཡོང་པ་ཚེ་རིང་གཅིག་དང་མོ་སི་སྐར་མ་གཅིག་གི་གྱོང་གུད་གཏོང་བཞག་པའི་གི་ལོ་རྒྱུས་ཅིག་ང་རང་ཚོ་བོད་མི་ས་ཡ་6་གི་ནང་ལ་ད་ལྟ་སུ་ལ་བཤད་ཡ་ཡོད། སུ་གཅིག་སུ་གཅིག་ལ་བཤད་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་ཤུགས་ལྡན་འདྲེ་རེད་ཟེར་ནས་དཔེ་ཁ་ནས་བཤད་སེམས་ནང་ནས་འཛིན་བསྡད་མཁན་གྱི་མི་གཅིག་ལ། ད་ལྟ་འཛམ་བུ་གླིང་གི་སྟེང་སྒང་ལ་མི་ག་ཚད་ཡོད་པ་ན་དེའི་གི་མི་དེ་ཚོ་བརྒྱ་ཆ་100་ཐམ་པ་ལ་དྲིས་ཤོག་ད། དེའི་གི་ནང་ན་མི་གཅིག་གིས་འོ་ངའི་ཤུགས་ལྡན་གྱི་ངའི་ག་རེ་ཟེར་དགོས་རེད། ཕ་མེས་འདྲ་པོ་ཅིག་དང་ཡང་ན་ངའི་གི་ག་འདྲ་བུ་རྒྱུད་འདྲ་པོ་ཅིག་ཡང་ན་ང་རའི་འདྲ་པོ་ཅིག་ལ། དུས་ཚོད་འདི་འདྲ་ཅིག་ལ་གནོད་འདི་འདྲ་ཅིག་སྐྱེལ་སོང་། ཁོས་ཆག་སྒོ་འདི་འདྲ་ཅིག་སློང་སོང་ཟེར་ཡ་ཅིག་གི་དཔེ། དངོས་ཡོད་གནས་ཚུལ་གྱི་ཚིག་གཅིག་བརྒྱ་ཆ་100་ཐམ་པ་ཡོད་མ་རེད། ཡོད་མ་རེད་དེ་ང་རང་ཚོ་ལ་ད་ལྟ་ཕ་སི་གི་ཤ་པ་ནང་གི་འཛིན་བསྡད་ཡ་དེ་གོང་ས་14་པ་གི་དཔེ། གོང་ས་14་པ་ལ་ཁོ་རང་ཚོ་གི་རྨོངས་དད་བྱས་དྲགས། གོང་ས་14་པ་གི་ཡ་ང་སྙིང་རྗེ་མེད་པའི་ཐོག་ནས། འོ་ག་རེ་ཟེར་དགོས་རེད། མགོ་སྐོར་བསླུ་བྲིད་བྱས་པ་ལ་བརྟེན་ནས་ད་ཁོ་རང་ཚོ་ལམ་ལོག་པ་ལ་ཤོར་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་འདིར་འདི་འདྲ་ཆགས་པ་རེད། ད་གང་ལྟར་མདོ་ཧྲིལ་ཙམ་བསྡུས་པ་ཡིན་ན། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་ཡག་གི་ཆེད་དུ་ལ་ད་ང་རང་ཚོ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་བྱས་པ་ལ་ཁག་དཀྲིས་ནས། ང་རང་ཚོ་རི་བོ་དགེ་ལུགས་པའི་གི་ལྟ་གྲུབ་གཙང་མ་འཛིན་མཁན་ཡོངས་སུ་རྫོགས་པ་ལ་ད་ཁ་གཏད་དེ་ངོ་རྒོལ་བྱས་ནས་ད་ག་རེ་ཟེར་དགོས་རེད། ཕ་གི་གི་འཐབ་རྩོད་བྱས་པ་དེ་ད་གསལ་པོ་གསལ་རྐྱང་བྱས་ནས་ད་ཏོག་ཙམ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཚོ་དུས་ལ་ངས་གསལ་པོ་ཆགས་པ་རེད་ཟེར་བ་ཙམ་ལ་མ་ལྟོས་པར་རྣམ་པ་ཚོ་གིས་ད་ལྟ་གོང་ས་14་པ་མཆོག་གི་ད་ལྟ་དེ་གི་ཁོ་རང་གི་དེ་ཡོད་རེད་ད། བཀའ་སློབ་གནང་བཞག་པ་ཅིག་གི་དེབ་གསུམ་བཞི་ཅིག་ཡོད་རེད། གཙོ་བོ་གཅིག་གི་ད་ལྟ་དེ་དེབ་གཉིས་འདུག་བ། འོ་དེ་ཚོ་ནང་ལ་མར་བརྒྱུད་རིམ་དེ་ལ་ང་རང་ཚོ་གི་ཅིག་ལྟོས་ཤོག་དེ་གསལ་པོ་གསལ་རྐྱང་ཆགས་བསྡད་ཡོད་རེད་ཟེར་ཏོག་ཙམ་ཞུ་ཡ་རེད། འོ་དེ་ཡིན་དུས་ཙམ་པ་ད་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་གང་ལྟར་མང་པོ་འདྲ་པོ་ཨོ་ཙི་ཆགས་སོང་། དེ་ཡིན་དུས་ཙམ་པ་ད་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། སོ་ད་དྭངས་གཙང་ལྷན་ཚོགས་ཀྱི་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས། ཨ་ནི་གཙོ་སྐྱོང་གནང་པའི་བླ་སྤྲུལ་དགེ་བཤེས་རྣམ་པ་དང་དམ་ཚིག་སྐྱེས་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལོ་སྐུ་ཁམས་བཟང་། ད་གོང་དུ་དགེ་བཤེས་རྣམ་པ་ཚོ་དང་ཨ་ནི་དམ་ཚིག་སྐྱེས་པའི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་གིས་དཔེ་རྡོག་རྩ་གཅིག་སྒྲིལ་དང་དཔུང་པ་མཉམ་གཤིབ་ཀྱི་ཐོག་ནས་ད་བཀའ་སློབ་ལམ་སྟོན་མང་པོ་ཅིག་ཕེབས་བཞག་བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་ལ་དམིགས་བསལ་གྱི་དཔེ་བཀའ་དྲིན་ཆེ་ཞུས་ནས་ཞུ་ཡ་ཡིན། ད་ཁ་སང་ང་ཚོ་འདི་ནས་ཤེས་འཇོན་མེ་ལོང་གི་བརྗོད་བྱ་ཨ་ནི་བོད་མི་རིགས་ཁ་དང་ཁ་བ་དབྱེན་གྱིས་མཛད། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་དགོས་པ་དང་དམིགས་ཡུལ། རྒྱུ་མཚན་གསུམ་དང་འབྲེལ་བའི་ཐོག་ནས་ད་ཅིག་མགོ་འདྲ་བོ་ཅིག་བཙུགས་བྱས་ནས་ད་ཏོག་ཙམ་བྱས་ནས་ཚིག་ཁ་ཤས་ཞུས་པ་རེད། ཨ་ནི་དེ་ཞུས་པའི་བརྒྱུད་རིམ་གྱི་ནང་ནས་ད་ད་ལྟ་ཆོས་ལུགས་གཅིག་གྱུར་ཟེར་ཡ་ད་དེ་གི་སྐད་ཆ་ཐོག་ནས་ཏོག་ཙམ་བྱས་ནས་ཞུས་པ་རེད། ད་དེ་རིང་འདི་ནས་མར་འཕྲོ་འདྲ་བོ་མཐུད་བྱས་ནས་ཨ་ནི་ཚིག་ཁ་ཤས་ཞུ་ཡ་ཡིན་ཟེར་ཞུ་ཡ་ཡིན། ད་ཨ་ན་ང་རང་ཚོ་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་ཡོང་ཡ་ཡོད་པ་ཅིག་དེ་རེད་དམ་མ་རེད། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་དགོས་ཀྱི་རེད་དམ་མ་རེད་ཟེར་བ་ཡིན་ན། ཆོས་ལུགས་གཅིག་གྱུར་ཟེར་དེ་གཞི་རྩའི་གི་ཆ་ནས་ང་རང་ཚོ་ཆོས་འཇིག་རྟེན་གང་གི་སྒོ་ནས་བཤད་པ་ཡིན་ན་ཡོང་ཡ་མེད་འཇོག་ཅིག་རེད། ལྷག་པར་དུ་གི་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཆོས། སངས་རྒྱས་ཀྱི་བསྟན་པའི་ངོས་ནས་བཤད་པ་ཡིན་ན་ཆོས་ལུགས་གྲུབ་མཐའ་ཁག་ཟེར་ཡ་དེ་གཅིག་གྱུར་ཟེར་ཡ་དེ་དུས་ནམ་ཡང་བཟོ་ཡ་མེད་འཇོག་ཅིག་དང་བཟོ་མི་དགོས་པ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཆོས་ལུགས་གྲུབ་མཐའ་སོ་སོ་སོ་ལ་ཕ་གི་གི་གདུལ་བྱའི་ཁམས་དང་མོས་པ་ལ་ལྟོས་ནས་ཨ་ནི་ཆོས་ལུགས་གྲུབ་མཐའ་སྣ་ཚོགས་སུ་འདུག་སེ་བྱས་ནས་ཆགས་འགྲོ་གི་ཡོད་རེད། ང་རང་ཚོ་སྟོན་པ་སངས་རྒྱས་ཀྱི་པའི་ཆོས་ཕུང་84000་ཟེར་ཡ་དེ་ག་རེ་རེད་ཟེར་ན། གདུལ་བྱ་རྗེས་སུ་འཛིན་པའི་ཆེད་དུ་གསུངས་ཡོད་རེད། གདུལ་བྱ་ཟེར་ཡ་དེ་ལ། དབང་པོའི་ཁམས་དང་མོས་པ་མི་འདྲ་བ་མང་པོ་ཅིག་ཡོད་པ་ཡིན་དུས། དེ་དང་འཚམས་པ་ཅིག་བསྟན་ན་མ་གཏོགས་པ་གི། ཚང་མ་ལོག་ལ་ཨ་ནི་པའི་ང་རང་ཚོ་ཁོ་ར་བོ་ཆེན་པོ་ཅིག་ག་རེ་ཟེར་དགོས་རེད་བཀལ་བ་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ཡིན་དུས་ཙམ་པ་ང་རང་ཚོ་གང་ལ་གང་འདུལ་དེ་ལ་དེ་སྟོན་པ་གསུངས་པ་ནང་བཞིན་གྱི། སོ་སོའི་གི་བོད་ཀྱི་བློ་ནུས་ལ་དཔག་པ་ཅིག་གི་འཚམས་པའི་གི་ཆོས་ཅིག་སྟོན་གིན་སྟོན་གིན་བྱས་དོན་ནི་དབང་པོ་གི་རིམ་པ་མཐོ་རུ་མཐོ་རུ་གཏོང་གཏོང་ནས་མཐར་གཏུགས་ན་ནི་ང་རང་ཚོ་གི་པའི་མཐར་ཐུག་པའི་གི་པའི་ཐེག་པ་ཆེན་པོའི་གི་པའི་ཆོས། མཐར་ཐུག་པ་དེ་བཤད་རྒྱུ་རེད་མ་གཏོགས་པ་གི་དང་པོ་ཁོ་རང་ནི་ང་རང་ཚོ་ཐེག་པ་ཆེན་པོའི་གི་ཆོས་མཐར་ཐུག་པ་ཅིག་བཤད་པ་ཡིན་པ་ཡིན་ན་ཁས་ལེན་ཉེན་ཆེ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་སྟོན་པ་སངས་རྒྱས་ཀྱི་པའི་རྒྱལ་པོ་འཕགས་པའི་གི་ཡུལ་ལ་གྲུབ་མཐའ་མི་འདྲ་བ་ཅིག་གིས་བཞི་གསུངས་ཡོད་རེད། དེ་ཚོ་ཚང་མ་ལ་ཁོ་རང་གིས་གསུང་མ་ཤེས་པ་འདྲ་བོ་ཅིག་དང་། ཨ་ནི་ཅིག་ཁ་ཤས་དངོས་ཡོད་ཡིན་པ་ཁ་ཤས་རྫུན་མ་ཡིན་པ་དེ་འདྲས་གསུངས་པ་མ་རེད། གདུལ་བྱའི་དབང་པོ་དང་ཁམས་དང་མོས་པ་ལ་ལྟོས་ནས་གསུངས་བཞག་པ་ཅིག་རེད། ཕྱིས་སུ་བྱོན་པའི་གི་རྒྱ་གར་པཎ་གྲུབ་ཤིང་རྟ་ཆེན་པོ་གཉིས་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ལ་སོགས་པའི་རྣམ་པ་ཚོ་གིས་དེ་ཚོ་གང་སུ་གང་གིས་དེ་གཅིག་གྱུར་བཟོས་ཡོད་མ་རེད། དེ་གཅིག་གྱུར་བཟོ་ཡ་ཡོད་མ་རེད་ལབ་ན་བཟོ་ཐུབ་ཡ་ཡོད་མ་རེད་ལབ་ན་བཟོ་དགོས་པ་ཅིག་མ་རེད། བྱས་ཙང་ད་ག་ནང་གི་ང་རང་བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་རིས་སུ་མ་ཆད་པ་ཟེར་ཡ་དེ་ཚོ་དེ་གདུལ་བྱའི་ཁམས་དང་མོས་པ་མ་འདྲ་བའི་ཐོག་ནས་ཨ་ནི་གོང་མ་རྣམ་པ་ཚོ་གིས་སོ་སོ་སོ་གི་དྭོགས་སུ་བྱས་ནས་མཛད་བཞག་འཇོག་རྒྱུ་རེད། དེ་ཚོ་དེ་དུས་ནམ་ཡང་། གཅིག་གྱུར་ཟེར་ཡ་དེ་བཟོ་ཡ་ཡོད་མ་རེད་ལབ་ན་བཟོས་ན་འགྲིག་གི་མ་རེད། བཟོ་ཐུབ་ཀྱི་ཡང་མ་རེད། འོན་ཀྱང་རང་ཁོ་གོང་ས་14པ་ཆེན་པོ་མཆོག་གིས་ད་ལྟ་ང་རང་ཚོ་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་ཡ་གི་ཆ་རྐྱེན་ཅིག་བཏིང་པ་དེ་ད་གསལ་པོ་གསལ་རྐྱང་རེད། གོང་ས་14པ་གིས་ཆོས་ལུགས་གཅིག་གྱུར་དེ་བྱེད་ཡ་གི་དམིགས་ཡུལ་དེ་ག་རེ་རེད། གོང་ས་མཆོག་གིས་ཁོ་རང་གིས་པའི་ང་རང་ཚོ་བོད་ཁ་ཡ། ཁ་བ་གངས་ཅན་པའི་གི་ཆོས་བརྒྱུད་ཡོངས་སུ་རྫོགས་པ་དེ་ད་ལྟ་ཁོ་རང་ཆབ་སྲིད་ཀྱི་ཐོག་ནས། ཨ་ནི་བོད་མི་ས་ཡ་དྲུག་དེ་ཁོ་རང་ཆབ་སྲིད་ཀྱི་ཐོག་ནས་ད་ཁོ་རང་གི་སྒེར་གཅོད་བྱས་པ་ནང་བཞིན་ཅིག་ཆོས་ལུགས་ཀྱི་ཐོག་ནས་ཁོ་རང་གི་པའི་བོད་ཁ་བ་གངས་ཅན་པའི་གི་ལྗོངས་འདི་ཁོ་རང་གི་པའི་མི་གཅིག་གི་པའི་སྒེར་གཅོད་བྱེད་ཡག་གི་ཆེད་དུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དེ་རེད་མ་གཏོགས་པ་གི་དེ་ཆོས་ལུགས་ཀྱི་ངོས་ནས་བཤད་ན་ཁོ་རང་དགོས་པའི་རྒྱུ་མཚན་གཞན་པའི་ལྷག་པོ་ཡོད་མ་རེད་ལབ་ནས་འཇིག་རྟེན་གྱི་ངོས་ནས་བཤད་པ་ཡིན་ན། དེ་ལས་ཀྱང་ཡོད་མ་རེད། འོན་ཀྱང་རང་གི་དེ་རིང་ཁ་སང་ང་རང་ཚོ་གཅིག་ལྟ་ལོག་པ་ལ་སོགས་པ་གཅིག་གིས་མང་པོ་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། བོད་ཀྱི་ཆོས་ལུགས་མང་པོ་ཅིག་ཡོད་པ་ཡིན་ཙང་། བོད་ཟེར་ཡ་དེ་ཚོ་དེ་ནང་འཁྲུག་འདྲ་བོ་ཅིག་མང་པོ་ཅིག་གིས་ད་ཆག་སྒོ་མང་པོ་ཅིག་བྱུང་ཀྱང་བྱས་ཙང་ཆོས་ལུགས་ཟེར་ཡ་དེ་མེད་དགོས་ཀྱི་འདུག་སྐད་ཆ་དེ་བཤད་ཀྱི་ཡོད་རེད། དེ་ཚོ་ལྟ་ལོག་པ་གི་སྐད་ཆ་རེད། དེ་ཚོ་དངོས་ཡོད་གནས་ཚུལ་ཁོ་རང་ཚོ་གི་བསམ་ཚུལ་ཅིག་རེད་པས་ཟེར་ན་དེ་མ་རེད། དེ་རིང་ཁ་སང་ལྟ་ལོག་པ་ཟེར་ཡ་དེ་ཚོ་དེ་ང་རང་ཚོ་རིག་གནས་གསར་བརྗེའི་སྐབས་ཀྱི་པའི་རིག་གནས་གསར་བརྗེ་བྱེད་མཁན་དེ་ཚོ་གི་པའི་ལྟ་བ་དང་ལངས་ཕྱོགས་གཅིག་པ་གཅིག་རྐྱང་རེད། ཆོས་ལུགས་ཟེར་ཡ་དེ་ལ་ཁོ་རང་ཚོ་པའི་སྡུག་ཐག་ཆོད་ཞེན་པ་ལོག་ཐག་ཆོད་ནས་ཨ་ནི་ཆོས་ལུགས་ཟེར་ཡ་དེ་ལ་ཅིག་ཕ་གི་གི་དགག་པ་རྒྱག་ཡ་སྐུར་བ་བཏབ་ཡ་གི་པའི་ལས་ཅིག་བརྩམས་ཡོང་དུས་ད། ཆོས་ལུགས་ཀྱི་ཆོས་ལུགས་རང་གི་པའི་ལྟ་སྒོམ་སྤྱོད་གསུམ་གྱི་ཐོག་ལ་ད་ཁོ་རང་ཚོ་གི་ཚིག་གཅིག་བཤད་ཡ་རག་གི་ཡོད་མ་རེད། རིགས་པའི་སྒོ་ནས་བཤད་དགོས་ཀྱི་རེད་བ་ད། རིགས་པའི་གི་སྒོ་ནས་ཆོས་ལུགས་ཀྱི་པའི་ལྟ་སྒོམ་སྤྱོད་གསུམ་གང་ཡིན་གཅིག་ལ་པའི་ད་ཚིག་གཅིག་བཤད་ཡ་མ་རག་དུས་ན་ད་ག་རེ་བཤད་ཀྱི་ཡོད་རེད། བོད་ཟེར་ཡ་འདི་ཚོ་དེ་མ་བྱུང་བ་དང་མ་འགྲིག་པ་དང་། ཡོངས་སུ་རྫོགས་པ་དེ་ཚོ་ཚང་མ་ལོག་སྟེ་ཆོས་ལུགས་ཀྱིས་བྱས་ཀྱང་ཟེར་ནས་ངན་ཁག་དེ་དཀྲི་གི་ཡོད་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཟེར་ཡ་དེ་རྫུན་མ་ཡིན་པ་དང་ཆོས་ལུགས་ཟེར་ཡ་དེ་ཡག་པོ་མིན་པའི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྣམ་པ་ཚོ་གིས་ད་དོགས་གཅོད་གནང་ཡོད་ཀྱི་རེད། ཁོང་ཚོ་ག་རེ་དེ་གི་རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ཟེར་ཡ་ན། ང་རང་ཚོ་ཆོས་ལུགས་པ། ཟེར་ན་འདྲ། ད་གང་ལྟར་ཆོས་གོས་གོན་མཁན་མི་སྒེར་བྱེ་བྲག་པ་དེ་ཚོ་གི་ཉེས་སྤྱོད་དེ་མཛུབ་བཙུགས་ནས་ད་ཆོས་ལུགས་ཟེར་ཡ་དེ་རྫུན་མ་རེད་ཟེར་བཤད་ཀྱི་ཡོད་རེད། ཧོབ་སེ་བལྟས་བལྟས་པ་ཡིན་ན་ཁོ་རང་ཚོ་གི་ཕ་གི་མཛུབ་བཙུགས་ས་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། ཆོས་ལུགས་པ་གི་པའི་བྱེད་སྟངས་ཆོས་ལུགས་པ་ཁག་ཅིག་གི་བྱེད་སྟངས་ལས་སྟངས། དངོས་གནས་དྲང་གནས་ང་རང་ཚོ་ཨ་ནི་ཅིག་མི་སྐྱ་ཕོ་མོ་སུ་ལས་ཀྱི་སྡུག་པའི་གི་སྤྱོད་པ། ཧ་ལམ་ཁ་ཅིག་གིས་པའི་དུད་འགྲོའི་སྤྱོད་པ་ལས་ཀྱང་ཐ་ཤལ་དེ་འདྲ་གི་སྤྱོད་པ་མང་པོ་ཅིག་མཛུབ་བཙུགས་ས་ཡོད་རེད། དེ་འདྲའི་གི་མཛུབ་གུ་ཅིག་བཙུགས་ཡོང་དུས་ཙམ་པ་ཨོ་དངོས་གནས་རེད་ཀྱི་ཨ། ཁོས་མཛུབ་བཙུགས་ས་དེ་དངོས་གནས་འདུག་བ་བསམ་བསམ་འདྲ་བོ་ཅིག་གི་བརྟག་དཔྱད་ཞིབ་འཇུག་བྱེད་མ་མཐོང་བའི་མི་མང་པོ་ཅིག་གི་སེམས་ནང་དེ་ཤར་གི་ཡོད་རེད། རེད་དེ་དོན་དངོས་པོའི་གནས་ཚུལ་འགག་རྩ་ག་ན་ཐུག་ཡོད་རེད་ཟེར་ན། མི་སྒེར་བྱེ་བྲག་པ་གི་དེ་ཉེས་སྤྱོད་རེད་མ་གཏོགས་པ་གི་དེ་ཆོས་ལུགས་ཀྱི་ཉེས་སྤྱོད་རྩ་བ་ཉིད་ནས་མ་རེད། མིན་དུས་ཙམ་པ་ད་ནི་ཁ་ཚོ་ལྟ་ལོག་པ་གི་འདུག་ཟེར་ནས་བཤད་ཀྱི་ཡོད་རེད་དེ། འོ་དེ་འདྲའི་གི་ང་རང་ཚོ་ཉ་དང་ཉུང་མ་ཟེར་ཡག་འདྲ་བོ་དེ། སྤྱི་དང་སྒེར་ཟེར་ཡག་གི་ད་པའི་དབྱེ་བ་ཕྱེ་མ་ཐུབ་པའི་ཐོག་ནས་ད། འདུག་བྱས་ནས་ཞབས་པད་ལྷམ་གོས་ཟེར་ཡག་འདྲ། ད་གང་ལྟར་སྐྱོན་མེད་སྐྱོན་འཛུགས་ཟེར་བ་རེད་ཆོས་ལ། ཆོས་ཁོ་རང་ལ་ཡག་པོ་རེད་དམ་མ་རེད་ཟེར་ཡག་དེ་དཔེ་ཆོས་ཁས་ལེན་མཁན་མི་གཅིག་གི་སྤྱོད་པ་ལ་མཛུབ་གུ་བཙུགས་ནས་ད་ཆོས་ཡག་པོ་མ་རེད་ཟེར་ཡག་དེ་དགོད་ཤོར་ཡག་གི་གད་མོ་སྐད་ཆ་རེད་དེ་ཡོད་རེད་དོན་དངོས་ལ། བྱས་ཙང་དེ་དང་འདྲ་བ་གཅིག་གི་ཨ་ནི་ཅིག་ཕྱོགས་མཚུངས་པ་གཅིག་གི་ད་ད་ལྟ་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མི་མང་པོ་གཅིག་གི་ལྟ་སྟངས་ག་རེ་ཡོད་རེད་ཟེར་ན། ཨའོ་བོད་ཀྱི་ཆོས་ལུགས་ཟེར་ཡག་དེ་ཚོ་གི་ནང་ལོགས་ལ་འགལ་ཟླ་ཆེན་པོ་ཞེ་པོ་ཅིག་བྱུང་ཡ་བསམ་པའི་གི་དཔེ་བསམ་བློ་ཅིག་ཡོད་རེད། ངས་ཁ་སང་གོང་དུ་ཞུ་བསྡད་ཡ་ད་དེ་རེད། རེ་སྐུལ་ཟེར་ཡ་དེ་གི་ནང་ལ་ཞུ་བསྡད་ཡ་དེ། འདི་ང་རང་ཚོ་ཆོས་ལུགས་ཀྱི་འགལ་ཟླ་ཁྱོན་ནས་མ་རེད། ཆོས་ལུགས་ཀྱི་སྡོམ་པ་གོན་མཁན་མི་ཁག་ཅིག་གི་སོ་སོའི་གི་དབང་སྒྱུར་གྱི་ཁྱབ་ཁོངས་དེ་རྒྱ་སྐྱེད་གཏོང་ཡ་ཆེད་དུ་ལ་ད་ང་རང་ཚོ་བོད་མི་རིགས་ཀྱི་ནང་ལ་བརྡབ་གསིག་བཟོས་པ་རེད། དེ་ནང་བཞིན་གྱི་ད་ལྟ་ང་རང་ཚོ་གོང་ས་14པ་ཆེན་པོ་མཆོག་གིས་ཆོས་ལུགས་གཅིག་གྱུར་བྱེད་ཡག་གི་དགོངས་པ་དེ་ག་རེ་རེད། སོ་སོའི་གི་མི་གཅིག་གི་པའི་ཆོས་སྲིད་གཉིས་ཀ་དེ་ག་རེ་ཟེར་དགོས་རེད་ད། སྒེར་གཅོད་བྱེད་ཡག་གི་ཆེད་དུ་རེད་མ་གཏོགས་པ་གི་འདི་ཆོས་ལུགས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ཡག་ཡོད་མ་རེད། འཇིག་རྟེན་གྱི་སྐོར་ནས་ག་རེ་ཟེར་དགོས་འགྲེལ་བཤད་རྒྱག་ཡག་ཡོད་མ་རེད། ང་རང་ཚོ་ཆོས་ལུགས་གཅིག་པ་ཆགས་པ་ཡིན་ན་ལ་ཀྱང་། ང་རང་ཚོ་ཉོན་མོངས་མ་སྤངས་པའི་གང་ཟག་ཡིན་དུས་ཙམ་པ་ནང་ལོགས་ལ་འགལ་ཟླ་ཟེར་ཡག་དེ་དུས་ནམ་ཡང་རྒྱུན་ཆད་ཀྱི་ཡོད་མ་རེད། མེད་པ་ཡིན་དུས་ཙམ་པ་ངས་ད་ལྟ་འདིའི་ནང་དེ་ན་དཔེ་བརྗོད་ཅིག་བྲིས་ཡོད་རེད། དཔེ་བརྗོད་དེ་ག་རེ་བྲིས་ཡོད་རེད་ཟེར་ན། དཔེར་ན་གཟིམ་ཁང་གོང་འོག་ཟེར་ཡག་དེ། སྤྱིར་ནས་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་བརྒྱུད་གཅིག་ལ་ཆགས་ཀྱི་ཡོད་རེད། ཡང་སྒོས་རི་བོ་དགེ་ལུགས་པ། དགེ་ལུགས་པ་ནང་ནས་གདན་ས་གསུམ་གྱི་ནང་ཚན། དཔལ་ལྡན་འབྲས་དཀར་སྤུངས་པའི་ཆོས་སྡེ་དགོན་པ་གཅིག་ཆགས་པ་རེད། དགོན་པ་གཅིག་མ་ཚད་པ་གི། གཟིམ་ཁང་གོང་འོག་གི་བླ་མ་རྣམ་པ་གཉིས་ངོས་འཛིན་བྱེད་མཁན་ཟེར་ན་འདྲ། ད་གང་ལྟར་ཕ་གི་གི་ཆོས་ཞུ་ས་གི་གཙོ་བོ་དབང་ལུང་མན་ངག་ཞུ་ས་གི་བླ་མ་དེ་བླ་མ་གཅིག་ཆགས་པ་རེད། པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་ཟེར། ད་ཡོངས་གྲགས་སུ་མ་འགྱུར་པཎ་ཆེན་བློ་བཟང་ཆོས་རྒྱན་ཟེར་ཡག་ཁོང་ཆགས་པ་རེད། བྱས་ཙང་སྟོན་པ་གཅིག་དང་། ད་རི་བོ་དགེ་ལུགས་པའི་བསྟན་པ་གཅིག་དགོན་པ་གཅིག་བླ་མ་གཅིག་གི་སློབ་མ་གི་ནང་ཕན་ཚུན་ལ་ད་འགལ་ཟླ་ག་ཚོད་ཆགས་འདུག་འགལ་ཟླ་ཟེར་ན་ལས་གང་ལྟར། གཟིམ་ཁང་གོང་འོག་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ངོས་ནས་གཟིམ་ཁང་འོག་ལ་མ་གུས་པ་བྱས་བཞག་འཇོག་བྱེད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡིག་འབྲུ་སྣ་གཅིག་ཡོད་མ་རེད། འོ་ཡ། བཤད་བཞག་པའི་གི་ཚིག་ཡོད་མ་རེད། བྱས་བཞག་འཇོག་གི་ལས་བྱ་བ་རྐང་གཅིག་མཛུབ་བཙུགས་ཡ་ཡོད་མ་རེད། མ་རེད་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་ག་རེ་ཟེར་དགོས་རེད། འཁྲུངས་ནས་འགོ་བཙུགས་ངོས་འཛིན་བྱས་པ་ནས་བཟུང་སྟེ་ད་ཁ་གཏོང་སྐུར་པ་བཏབ་བསྡད་མཁན་དེ་གཟིམ་ཁང་འོག་མ་ཆགས་ཡོད་རེད། མ་ཚད་པ་གི་གཟིམ་ཁང་གོང་མ་ཟེར་ཡ་དེ། གཟིམ་ཁང་འོག་མ་གི་བླ་མ་བཀྲོངས། གཟིམ་ཁང་བཤིག་སྐུ་གདུང་དེ་ཚོ་གང་ག་ལ་བཤིག་དེ་གི་ནས་ཆུ་ལ་བཏབ། རྩ་མེད་ཤུལ་ལ་བཏང་བ་རེད། ད་དུང་དེའི་གི་མ་ཚད་པ་ཞེ་ནས་ཁོང་ཚོའི་འཁྱམ་པོ་ཅིག་གི་ད་ཁོ་རང་གི་སྐྱེ་རྒྱུད་ཕྱི་མ་དེ་ཚོ་ལ་དཔེ་ད་རྒྱུ་མཚན་ལུང་དང་རིགས་པ་གང་ཡང་མེད་པའི་ཐོག་ནས་སྐུར་པ་ཤུགས་ཆེན་པོ་བཏབ་ཡོད་རེད། བྱས་ཙང་དེའི་གི་དཔེ་ཉེར་འབྲས་ལ་བརྟེན་ནས་ད་ང་རང་ཚོ་ད་ལྟ་བོད་མི་རིགས་འདི་གི་ནང་ལ་བཀྲ་མ་ཤིས་པ་དང་ཁ་མ་གས་པ་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་དཔེ་བརྗོད་དེ་ཚོ་བཞག་དགོས་ཡ་དེ་ཚོ་དེ། ང་རང་ཚོ་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་ཆགས་སོང་ན། བོད་ཀྱི་ག་རེ་ཟེར་ནང་ཁུལ་ལ་ཅིག་རྙོག་དྲ་མེད་པའི་བཟོ་འདྲ་བོ་ཅིག་ད། ཨ་ནི་དཔེ་ཞི་བདེ་འཆམ་མཐུན་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་བཤད་བསྡད་མཁན་འདྲ་བོ་ད་སེམས་ནང་ལ་དེ་འདྲའི་གི་ལྟ་སྟངས་འཛིན་བསྡད་མཁན་ཡོད་རེད། དེ་ཚོ་ལྟ་སྟངས་དེ་ཚོ་ཁུངས་ལུང་མེད་པ་རྒྱུ་མཚན་མེད་པ་མགོ་མ་ཚོས་པ་གི་ལྟ་སྟངས་རེད་ཟེར་ཞུ་ཡ་རེད། བྱས་ཙང་དེའི་གི་གསལ་བཤད་བྱེད་ཡ་ཆེད་དུ་ངས་ད་ལྟ་དེ་ཚོ་ཞུས་པ་རེད། དེ་ཡིན་དུས་ཙམ་པ། ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ཆོས་ལུགས་ཟེར་ཡ་དེ་ཚོ་དེ་གཅིག་གྱུར་ཟེར་ཡ་དེ་དུས་ནམ་ཡང་ཡོང་གི་ཡོད་མ་རེད། གོང་ས་14པ་ཆེན་པོ་གིས་ཐོག་མར་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་དགོས་ཡོད་སྐད་ཆ་དེ་བཤད་ཡོད་རེད། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བཤད་ཡོང་དུས་ཙམ་པ་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་ཆོས་བརྒྱུད་རིས་སུ་མ་ཆད་པ་སུའི་རྣ་བར་འགྲོ་གི་རེད། སུ་གཅིག་གི་རྣ་བར་འགྲོ་གི་མ་རེད། སུ་གཅིག་གི་རྣ་བར་མི་འགྲོ། སྐད་ཆ་དེ་ལ་དོ་སྣང་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་ད་ཁ་བསྒྱུར་བྱས་ནས་ག་རེ་བཤད་ཡོད་རེད། དེའི་གཞུག་གུ་ལ། ཆོས་ལུགས་རིས་མེད་ཟེར་ཡ་ཅིག་ད་དེ་རིང་ཁ་སང་རིས་མེད་ཅན་ཅིག་བཤད་བསྡད་ཀྱི་འདུག་བ། རིས་མེད་ཟེར་ག་རེ་རིས་མེད། རིས་མེད་ཟེར་དུས་ཙམ་པ་ང་རང་ཚོ་ལོ་གསར་སྐབས་ཀྱི་གོ་ཐོབ་བརྐུས་པ་ནང་བཞིན་གྱི་གང་ག་ལ་མཉམ་པོ་བརྐུ་ཡ་རེད་པས། དེ་ལ་རིས་མེད་ཟེར་གྱི་མ་རེད། ཕྱོགས་རིས་ཆགས་སྡང་གི་དབྱེ་འབྱེད་མེད་པ་ཅིག་ལ་རིས་མེད་ཟེར་གྱི་ཡོད་རེད། ནང་ལོགས་ནས་ཕྱོགས་རིས་ཆགས་སྡང་གི་དབྱེ་འབྱེད་རྐྱང་རྐྱང་ཅིག་ཁ་ནས་རིས་མེད་ཟེར་བཤད་བསྡད་ཡ་དེ་ཚོ་དེ་དངོས་གནས་དྲང་གནས་ཀྱི་དཔེ་སྤྱང་ཀི་ལུག་ཕག་བྱུང་བ་ཟེར་ཡ་དེ་ད་དངོས་ཡོད་གནས་ཚུལ་ཆགས་པ་རེད། འོ་དེ་འདྲའི་བཤད། དེའི་གི་ཐོག་ནས་ད་ང་རང་ཚོ་རྒྱུ་མཚན་དེ་སོགས་ལ་བརྟེན་པའི་སྒོ་ནས། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་ཆོས་དང་འཇིག་རྟེན་གང་གི་སྒོ་ནས་ད་ཡོང་མི་ཐུབ་པ་ཅིག་དང་། བྱེད་པ་ལ་ག་རེ་ཟེར་དགོས་དགོས་པ་མེད་པ་སྐྱ་རྒྱུ་མཚན་འདུག་སེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ངས་ད་ལྟ་དེ་གའི་གཤིན་རྗེ་མེ་ལོང་གི་ནང་ལ་ད་ཆོས་ལུགས་གཅིག་གྱུར་གྱི་ད་དེ་གི་འདོད་རྔམ་རྔམ་སེམས་དེ་ཐོན་ནས་འགྲུབ་ཡ་ཡོད་མ་རེད་ཟེར་ནས་ད་ངས་ས་བཅད་གཅིག་འདུག་སེ་བྱས་ནས་ཞུས་པ་རེད། འོ་དེའི་རྒྱུ་མཚན་དེ་འདུག་སེ་བྱས་ནས་ཆགས་ཡོད་རེད་ཟེར་ཞུ་ཡ་རེད། ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་དགོས་ཡ་ཅིག་དང་ཡོང་ཡ་ཡོད་པ་ཅིག་ཡིན་མིན་ཡིན་ན། ས་སྔ་པོ་ནས་འགྲོ་མགོན་ཆོས་རྒྱལ་འཕགས་པའི་གི་ད་བོད་ཁ་བ་གངས་ཅན་པའི་གི་ལྗོངས་ཀྱི་ཆོས་ལུགས་གཅིག་གྱུར་བཟོས་ཚར་བ་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་སྤྱིར་བཏང་བོད་སིལ་བུ་ཟེར་ཡ་དེ་འཐོར་བྱས་ནས་པའི་དོན་གྲུབ་ཀྱི་གནས་དེ་ད་ཉམས་སྐྱོ་པོ་རུ་བ་དུག་ཆགས་དུས་དེའི་ཁ་ཐོག་ཡིན་དུས་ཙམ་པ། ཨ་ནི་འདི་གི་གི་རྒྱ་ནག་གོང་མའི་གི་པའི་རྒྱབ་སྐྱོར་ཡོད་རེད། ད་ལྟ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་རྒྱ་ནག་གོང་མ་གི་བཀའ་ཕབ་ནས་ག་རེ་བཤད་ཡོད་རེད་ཟེར་ན། བོད་ཀྱི་ཆོས་ལུགས་ཐམས་ཅད་གང་ག་ལ་པའི་ས་སྐྱ་པ་ལ་བསྒྱུར་གྱི་ཡིན། ཁོ་རང་གིས་དེ་བཤད་ཡོད་རེད། རྒྱ་ནག་གོང་མ་གིས། ད་དེ་འགྲོ་མགོན་ཆོས་འཕགས་ཀྱིས་ཞལ་བཞེས་ཀྱིས་གནང་པ་ཡིན་ན་རྒྱ་ནག་གོང་མའི་དབང་ཤུགས་ལ་བརྟེན་ཡིན་དུས་ནས་བོད་ཀྱི་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་ཕལ་ཆེ་བ་དེ་ད་བཙན་དབང་གི་ཐོག་ནས་བཟོ་ཐུབ་ཀྱི་ཡོད་ཀྱི་རེད། དེ་དུས་ད་མི་གཟུགས་ཁྲག་སྐྱིད་དེ་ལ་ཕལ་ཆེར་ད་ག་རེ་ཟེར་དགོས་རེད། མང་པོ་ཞེ་པོ་ཅིག་བཟོ་དགོས་ཆགས་ཀྱི་རེད་བ་ཟེར། དེ་མ་བཟོ་ན་ང་རང་ཚོ་ཆོས་ལུགས་ཟེར་ཡ་དེ་བསྒྱུར་ཡ་ཡོད་མ་རེད་བ། བཙན་དབང་གི་བསྒྱུར་དུས་བསྒྱུར་སྟངས་དེ་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་འགྲོ་མགོན་ཆོས་རྒྱལ་འཕགས་པས་གི་དེ་ཁས་ལེན་གནང་ཡོད་མ་རེད། འགྲོ་མགོན་ཆོས་རྒྱལ་འཕགས་པས་གི་ག་རེ་གསུངས་ཡོད་རེད། རྒྱ་ནག་གོང་མ་ལ། གལ་སྲིད་དེ་འདྲས་ཅིག་བྱས་པ་ཡིན་པ་ཡིན་ན། ཁྱེད་རང་གི་མཚན་སྙན་ལ་ཞེ་དྲག་གནོད་ཀྱི་རེད། ང་ཚོ་ས་སྐྱ་པ་ལ་ཕན་ཐོགས་གང་ཡང་ཡོད་མ་རེད་ཟེར། བོད་ལ་ཆོས་ལུགས་མང་པོ་ཞེ་དྲག་རེད། དེ་སོ་སོ་སོ་ལ་དད་པའི་གི་རང་དབང་དེ་སྤྲོད་དགོས་ཀྱི་རེད་ཟེར། འགྲོ་མགོན་ཆོས་འཕགས་ཀྱིས་རྒྱ་ནག་གོང་མ་ལ་དེ་བཀའ་ཕེབས་འདུག་བ་ཟེར། བྱས་ཙང་སྐྱེས་ཆེན་དམ་པ་ཟེར་ཡ་དེ་ཚོ་དེ་དངོས་གནས་དྲང་གནས་ཀྱི་ཚད་མེད་ཀྱི་སྐྱེས་བུ་ཟེར་ཡ་ད་དེ་ཡིན་པའི་གི་རང་རྟགས་དེ་ཚོ་རེད། སོ་སོའི་གི་དབང་སྒྱུར་ཁྱབ་ཁོངས་ད་ག་རེ་ཟེར་དགོས། སོ་སོ་གཅིག་པུ་གི་དབང་སྒྱུར་བྱེད་ཡག་གི་པའི་འདོད་རྔམ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། འོ་ད་ད་ག་རང་ལ་བྱེད་རོགས་གྱིས་ཟེར་ཁྱེད་རང་གིས་ཟེར་གི་རེད་བ། དེ་གསུངས་མི་འདུག་བ། བྱས་ཙང་ག་རེ་ཟེར་དགོས་རེད། ང་རང་ཚོ་ཕྱི་ལ་ཆོས་གོས་གོན་ག་རེ་ཟེར་དགོས་གོན་མཁན་གཅིག་པ་ཡིན་ན་ཡིན་ལས་ཀྱང་ནང་གི་བསམ་བློ་གི་པའི་ཁ་ཕྱོགས་ཟེར་ཡ་དེ་ད་ང་རང་ཚོ་ཁྱད་པར་འདུག་སེ་བྱས་ནས་ཆོག་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་ཆོས་ལུགས་གཅིག་གྱུར་ཟེར་ཡ་ད་འོ་ད་འདུག་སེ་བྱས་ནས་ད་རྩ་བ་ཉིད་ནས་ཡོང་ཡ་མེད་འགྱོ་རེད་ཟེར། ངས་ད་ང་རའི་བསམ་ཚུལ་སྒོ་ནས་འདུག་སེ་བཤད་ཡོད་རེད། དེ་རྣམ་པ་ཚོ་གིས་དུས་ཚོད་དཔྱད་པ་བྱེད་ཞུ། ད་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་ཡོང་ཡ་ཡོང་རྒྱུ་ཅིག་རེད་འདུག་སེ་མི་འདུག་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་དགོས་ཡ་རེད་འདུག་དང་མི་འདུག་ཆོས་ལུགས་གཅིག་གྱུར་ཟེར་ཡ་གི་ཐ་སྙད་དེ་ད་ལྟའི་གི་ངོས་ནས་བཤད་ན་ཨ་ནི་ད་ལྟའི་དེ། ཆོས་ལུགས་རིས་མེད་ཟེར་ཡ་དེ་རེད་འདུག་དང་མི་འདུག་ཆོས་ལུགས་རིས་མེད་ཟེར་ཡ་དེ་གི་གོ་དོན་ག་འདྲ་ཅིག་རེད། ཕྱོགས་རིས་ཆགས་སྡང་མེད་པ་ཅིག་ལ་རིས་མེད་ཟེར་གི་རེད་དམ་མ་རེད། ཡང་ན་གང་ག་གཅིག་གྱུར་བྱས་པ་ཅིག་ལ་རིས་མེད་ཟེར་གི་རེད། འོ་དེ་ཚོ་ང་རང་ཚོ་ད་དགོངས་པ་བཞེས་ཡ་རེད། དེ་ནས་ད་ང་རང་ཚོ་ཨ་ནི་མར་འགྲོ་དུས་ཙམ་པ་ད་ར་ས་བཅད་འདྲ་བོ་ཅིག་ག་རེ་ཐུག་གི་ཡོད་རེད་ཟེར་ན། ད་གོང་ས་14་པ་གི་ཨ་ནི་ད་ལྟ་དེ་ང་རང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལ་བོད་མི་ས་ཡ་དྲུག་གི་ནང་ལ་ད་ཁ་དང་ཁ་བའི་དབྱེ་འབྱེད་ཟེར་ཡ་དེ་མཛད་པ་རེད་བ། ད་དེ་གི་དགོས་པ་ཟེར་ཡ་ད་དེ་སླེབས་པ་རེད། ད་ད་ལྟ་